སྐད་ཆེན་པོ་བྱས་རེད་བ། སྒྲ་དག་པོ་གཙང་མ་བྱས་ནས་ལྷོད་ལྷོད་བྱས་ནས་ཀློག་དགོས་རེད་ད། སྐད་ཆེ་སེ་རྒྱག་དགོས་རེད་ད་རེད་བ། ཨ་ནི་ཐིག་དམར་པོ་ཅིག་འཐེན་འདུག་བ། ཐིག་དམར་པོ་ལ་ཡ་མཚམས་རེ་རེ་བཞག་དགོས་རེད་ད་རེད་བ། འོ་ཡ་ང་ཚོ་སྦྱོང་བརྡར་བྱེད་ཀྱི་ཡིན་ད། གཅིག་གཉིས་གསུམ། དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་ཡོངས་ལ། ཐོག་མར་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ། དེ་རིང་གུས་པས་ལུས་ངག་ཡིད་གསུམ་གྱི་བསླབ་བྱ་མདོར་བསྡུས་ཤིག་ཞུ་རྒྱུ་ཡིན། དེ་ཡང་ལུས་ཀྱི་བསླབ་བྱ་ནི། ཞོགས་པ་སྔ་པོར་ལངས་ནས་སོ་དང་གདོང་པ་གཙང་མར་བཀྲུས། རྟག་ཏུ་ལུས་པོ་སྦྱོང་བརྡར་བྱས་ཏེ་འཕྲོད་བསྟེན་ལ་དོ་སྣང་བྱེད་དགོས། གྱོན་ཆས་གཙང་མ་གྱོན། དགའ་བའི་འཛུམ་དང་བཅས་ཏེ་དུས་ཐོག་ཏུ་སློབ་གྲྭར་འགྲོ། དགེ་རྒན་དང་སློབ་གྲོགས་རྒན་པ་ལ་གུས་བཀུར་དང་། ཆུང་བར་བྱམས་སྐྱོང་བྱེད་དགོས། འཛིན་གྲྭའི་ནང་སྐད་ཅོར་མི་རྒྱག་པར་བློ་རྩེ་གཅིག་སྒྲིམ་གྱིས་སློབ་ཁྲིད་ལ་ཉན་ཏེ། དགེ་རྒན་གྱི་དྲི་བར་ལན་འདེབས་དང་དོགས་འདྲི་ཡང་ཡང་ཞུ་དགོས། ངག་གི་བསླབ་བྱ་ནི། ཕ་མ་དང་དགེ་རྒན། སློབ་གྲོགས། མི་རྒན་གཞོན་སུ་དང་མཇལ་སྐབས། བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ངམ་སོགས་འཚམས་འདྲི་ཞུ་དགོས། མི་ཕན་ཚུན་དབར་དཀྲུག་ཤིང་དང་། གཞན་ལ་མགོ་སྐོར། རྫུན་ཚིག་སྨྲས་ན། རང་ཉིད་ཀྱི་སྐད་ཆ་ལ་ཆ་འཇོག་དང་ཡིད་ཆེས་བྱེད་མཁན་མི་ཡོང་བས། རྒྱུན་དུ་དྲང་པོ་དང་། ད་ར་ད་དྲང་ང་དྲང་རེད་དེ་ང་ཆེད་དུ་ཨ། བདེན་པའི་སྐད་ཆ་བཤད་དགོས། ཡིད་ཀྱི་བསླབ་བྱ་ནི། གོང་ས་མཆོག་གི་བཀའ་སློབ་སྙིང་ལ་བཅངས་ཏེ། བོད་རྒྱལ་ཁབ་དང་མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་དང་ཡར་རྒྱས་གཏོང་བར་སྙིང་སྟོབས་བསྐྱེད་དགོས། གཞན་ལ་རྒྱུ་དངོས་དང་སྐད་གྲགས་བྱུང་བར་མི་འདོད་པའི་ཕྲག་དོག་བྱས་ན། རང་ཉིད་ལ་བདེ་སྐྱིད་ནམ་ཡང་མི་འབྱུང་། གཞན་ལ་ཡོད་པའི་རྒྱུ་དངོས་རྣམས་ང་ལ་ཐོབ་ན་སྙམ་པའི་བརྣབ་སེམས་སོགས་བསམ་ངན་དེ་དག་སྤངས་ནས། རང་གི་ནུས་ཚོད་དང་འཇོན་ཐང་ལ་ལྟོས་ནས་ཡིད་ཚིམ་པར་བྱེད་དགོས། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་མཐའ་དོན། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ།